གངས་སེང་བོད་ཀྱི་ལྷ་མོ་ཚོགས་པས་གོ་སྒྲིག་བྱས་ཏེ་ཕྱི་ཟླ་9པའི་ཚེས་21ཉིན། ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། བོད་ཀྱི་ཞོ་སྟོན་ཐེངས་གསུམ་པ་སྲུང་བརྩི་ཞུས་པའི་ཐོག་ལྷ་མོའི་འཁྲབ་གཞུང་འགྲོ་བ་བཟང་མོའི་རྣམ་ཐར་མི་མང་ལ་གཟིགས་འབུལ་ཞུས་གནང་སོང་། འདིའི་སྐོར་ལ་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་དོན་ལ། ད་ལྟ་འདི་གངས་སེང་བོད་ཀྱི་ལྷ་མོ་ཚོགས་པ་ལས་འདི་སྔོན་ལ་ཐོག་མ་དེ་ཉིས་སྟོང་ཧ་ལམ་16ཙམ་དེ་བ་ཡིན་པ་ཡོད། དེའི་སྐབས་ལ་ང་ཚོ་རྒན་ལགས་རྣམ་པ་ང་ཚོ་ཁ་ཤས་ཅིག་གིས་དེ་བཙུགས་དུས་དེ་ཐོག་མ་བཙུགས་རེད། དེ་ནས་རྒྱ་ཐབས་འཁྲབ་སྟོན་འདྲ་བོ་བྱས་བྱས་ཏེ་ཨ་ནི་ཟླ་ཉིན་ལོ་ནས་བྱས་ནས་ཨ་ནི་མུ་མཐུད་ནས་ང་ཚོ་ད་ལོ་ལྟར་རེ་བཞིན་དེ་ལ་སོ་སོའི་གི་རིག་གཞུང་རྩ་ཆེན་པོ་དེ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཡ་ཆེད་དུ་ལ་ང་ཚོ་ཚང་མས་གི་མུ་མཐུད་ཐུན་མོང་གཅིག་གཅིག་ཐོག་ནས་ཡ་ཧུར་བརྩོན་བྱས་ནས་ད་ཅིག་གི་ལོ་ལྟར་རེ་གཞུང་རེ་རེ་མི་མང་ལ་ཡ་སྟོན་དགོས་ཡ་ཅིག་གི་སྙིང་ལ་བཅངས་ནས་ཨ་ནི་ང་ཚོའི་གི་གཞུང་འདི་ཡ་འདི་གི་ལོ་ན་ཆུང་བ་ལ་གི་དོ་སྣང་བྱས་ན་བསམ་ནས་ཅིག་གི་ང་ཚོས་གི་འབད་བརྩོན་རབ་དང་རིམ་པ་བྱས་ནས་བྱེད་ཀྱི་ཡོད་ལ་ཞུ་ཡ། ཡང་བློ་བཟང་མཐར་ཕྱིན་ལགས་ཀྱིས་དེ་རིང་གི་འཁྲབ་གཞུང་འདིའི་སྐོར་ངོ་སྤྲོད་གནང་དོན་ལ། འདི་ལྷ་སྲུང་འགྲོ་བ་བཟང་མོ་རེད། ནི་ལྷ་སྲུང་འགྲོ་བ་བཟང་མོ་ཡིན་དུས་ད་འདིའི་ནང་ལོགས་ལ་ཡ་ང་ཚོ་གི་ཚོགས་མི་གྲངས་ད་ལྟ་32་33ཅིག་ཡོད། འདིའི་ནང་ལོགས་ནས་ད་ལྟ་ང་ཚོ་གི་ཚོགས་མི་དེ་ཚོ་ག་འདྲས་རོགས་ཅིག་རེད་ལབ་སོང་ན། དེ་སྔོན་རིག་གཞུང་གི་སློབ་གྲྭ་འགྲིམས་མ་མྱོང་བ་དང་རིག་གཞུང་གི་དམིགས་བསལ་གྱི་མཐོ་རིམ་སློབ་གྲྭ་དེ་འདྲས་ཁྱོན་ནས་འགྲོ་མ་མྱོང་གི་དེ་འདྲས་རྐྱང་རྐྱང་རེད། ད་དེ་ཚོ་ཆ་ཚང་ཅིག་དེ་སྔ་རྒྱ་གར་བལ་ཡུལ་འབྲུག་གསུམ་ལ་ཡ་བསྡད་པའི་གནས་སྐབས་ལ་ཡ་ཕྱོགས་མཐའ་ཁག་ནས་ཁྱུག་ཁྱུག་འཁྲབ་མྱོང་མཁན་དེ་འདྲས་ཀྱི་ཅིག་བྱས། ཨ་ནི་ཡང་ཁ་ཤས་ཤུགས་ཆེ་ཅིག་ད་ལྟ་ཨ་རི་རང་ནས་ཡ་གསར་དུ་འཛུལ་བྱེད་མཁན་དེ་འདྲས་ཡོད། ད་ལོའི་གི་གནས་བབ་ཆ་ནས་བཤད་པ་ལ་སོང་ཙང་སྤུ་གུ་ལོ་10ནས་ཕྱིན་ནས་ཡ་རྒན་འཁོགས་ལོ་65འི་བར་དུ་ཨ་ནི་རྒན་གཞོན་བར་གསུམ་ཆ་ཚང་ཞིག་འདུག་ཚང་བསྡད་ཡོད། ད་འདི་ནང་ལོགས་ལ་ཡ་ཆ་ཚང་ཅིག་ཤེས་མཁན་རེད་པས་ཟེར་ན། དཔེ་ཁོ་རང་ནམ་ཞག་རྒྱུན་ལྡན་ཤེས་ཡོན་བསྡད་མཁན་དང་སྐད་གྲགས་ཡོད་བསྡད་རྒྱུ་འདྲ་ཁྱོན་ནས་མེད། ད་དཔེ་ཁོ་རང་སོ་སོ་གི་ཉིན་ལྟར་ལོ་གསུམ་བསྟུན་བྱས་དཔེ་ཁོ་རང་ཧུར་བརྩོན་རང་བྱས་པའི་ཐོག་ནས་ཨ་ནི་ཅིག་སྦྱང་གིན་སྦྱང་གིན་སྦྱང་གིན་བྱས་བྱས་ད་ད་ལྟའི་ཆ་ལ་ཡ་ད་ང་ཚོ་འཁྲབ་གཞུང་ཞུ་གི་ཡོད། ཨ་ནི་དེ་སྔོན་ང་ཚོ་གི་གཞུང་གཉིས་ཙམ་ཅིག་འཁྲབ་སྟོན་ཞུས་ཟིན་པ་རེད། ད་ད་ལྟ་འདི་གཞུང་ད་གསུམ་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། འོ་འདི་ཞུ་ཡ་ཡིན་ད། རྒྱུན་རིང་ལྷ་མོའི་དགེ་རྒན་གནང་མྱོང་མཁན་བཀྲ་ཤིས་དོན་གྲུབ་ལགས་ཀྱིས། དེང་སང་བོད་རིགས་གཞོན་སྐྱེས་ཚོས་ལྷ་མོའི་འཁྲབ་གཞུང་ལ་དོ་སྣང་བྱེད་མཁན་མང་དུ་འབྱུང་གི་ཡོད་པ་དེ་ཡག་པོ་རེད་ཅེས་གསུངས་གནང་སོང་། སྤུ་གུ་ཚང་མ་གི་ད་དེང་སང་ད་དེང་དུས་ཀྱི་གཞས་དང་འདི་ཚོ་ད་ཁྱབ་བསྒྲགས་མང་པོ་ཅིག་འགྲོ་སྟེ་དོ་སྣང་མང་པོ་ཅིག་བྱེད་སྡོད་དུས་ད་མཉམ་དུ་ལ་ལྷ་མོ་འདི་ལ་དོ་སྣང་སླེབས་བྱས་ད་མི་ཏོག་ཙམ་ལྟད་མོ་ལྟ་མཁན་ཡིན་ན་ད་ལྟད་མོ་ལྟ་མཁན་རྩ་བའི་ད་རྒན་པ་མང་ཆེ་ཕེབས་ཀྱི་ཡོད་རེད་དེ། ཡིན་ན་ཡང་རྒན་པ་ཡིན་པ་མ་ཚད་ལོ་ཆུང་བ་ཡང་དེ་འདྲའི་ཡག་པོ་ཡོང་གི་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་ཆུང་བ་དེ་ཚོ་གི་ལྷ་མོའི་ཐོག་ལ་ད་སྔས་མ་གི་གཞས་དང་ཞབས་བྲོ་ནང་བཞིན་ད་ལྟ་ལྷ་མོའི་སྒང་ལ་ཡང་སྦྱང་བྱས་ཚང་མས་གི་རྣམ་ཐར་རྒན་ལགས་ང་འདི་བཏང་གི་ང་འདི་འཁྲབ་གི་ཡིན་བྱས་བྱས་ཚང་མས་གི་དཔེ་དོ་སྣང་ཆེན་པོ་སྤྲད་ཀྱི་འདུག་ལྷ་མོའི་ཐོག་ལ། ཐུགས་རྗེ་ཆེ། གངས་སེང་ལྷ་མོ་ཚོགས་པས་གོ་སྒྲིག་བྱས་པའི་ཞོ་སྟོན་འདིའི་ཐོག་བོད་མི་རྒན་གཞོན་གང་འཚམ་ཞིག་ལྟད་མོ་ལྟ་བར་ཕེབས་གནང་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན།